ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། པདྨེ་ཧཱུྃ། ཨོའི། ཨོ་བུ་མོ། སློབ་གྲྭ་མེད་པས་རང་། ང་ནང་བསྡད་བསྡད་ཡོད་ད། རྒན་གོག་ཉི་མ་རིང་པོ་རེད་པ། ནང་ལ་ཁ་འདོན་བྱས་ནི་བོད་ཡིག་ར་སྦྱངས་བསྡད་ཡོད་པ། བུ་མོ་རང་སློབ་གྲྭ་ཡོད་པས། ཀུ་ཤུ་14་ཉོས་ཨེ། ཡོ་ཡོ། ད་རང་སློབ་སྦྱོང་ཡག་པོ་བྱེད་རོགས་བྱས་ན་ཀུ་ཤུ་14་མི་དགོས་15་ཉོ་ལབ་ནི་ལས་ཨ་མས་ཉོ་གི་རེད་ད། ད་སློབ་སྦྱོང་ཡག་པོ་བྱེད་ཨ། གཙོ་བོ་དེ། ཡོ་ཡོ། དགོང་དག་ནང་ལོག་སླེབས་ཨེ། དོན་དུ་ཆུ་ཚོད་4་པ་5་པ་ཙམ་ད། ཡ་ཡ། འོ་འོ། ཨ་མས་ཉོས་བཞག་འོ་ད་ད། ཡོ་ཡོ། འོ་སློབ་སྦྱོང་ཡག་པོ་བྱེད། དགོང་དག་ཐུག་ཙི། དེང་སང་སྤུ་གུ་ནི། ཀུ་ཤུ་ན་14་ན་ཞིག་ཉོས་ཟིག་ད་ཅིག་ཁྲོམ་ལ་ཕྱིན་ན་མ་ཤི་ཕྱི་པོ་ར་ཅིག་ཆགས་འདུག་ད། མ་ཎི་པདྨེ་ཧཱུྃ། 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 ཙི་ཡང་ཁ་པར་ཞིག་སླེབས་སོང་། ཨོ་གྲོགས་མོ། ད་ང་དེ་རིང་བུ་མོ་ཀུ་ཤུ་14་དགོས་ཟེར་བ། དེ་རིང་ནང་སླེབས་ས་ནི་ཀུ་ཤུ་14་ཉོ་བ་ཕྱིན། ད་ལྟ་ནང་གཞི་ནས་སླེབས་སོང་། སང་ཉིན་ཐུག་ང་གཉིས། ཡོ་ཡོ། ཨོ་ཧོ་ཧོ། ཤའོ། སེ་ད་ཀུ་ཤུ་14་དེ་ཉོ་བ་ཕྱིན། དཀའ་ལས་ཞེ་པོ་ཅིག་ཁག་སོང་། ཨ་རོ་ཤི། འཚང་ཁ་ཞེ་པོ་ཅིག་འདུག་ད། དེ་ཡག་པོ་བཞག་ཤོག་མོ་རང་སླེབས་དུས་ཐོན་དུས། ཡང་དགའ་གི་རེད་པ། འོ་ཙི་སྒོ་ཞིབ་ཞིབ་གཏོང་གི་བུ་མོ་སླེབས་སོང་། འོ་ཙི་བུ་མོ་སླེབས་སོང་ཨ། ཤོག་ད་དཀའ་ལས་ཁག་མ་སོང་ཨ། ཡར་ཤོག་ཡར་ཤོག་བཀྲ་ཤིས་བདེ་ལེགས་ཨ་མ་ལགས། ཏི་ཏི་ཏི། ཧ་ཡོ་སྐྱིད་ལ་ནང་སླེབས་སོང་ད། ལྟད་མོ་ཞིག་བལྟས་ན་མི་ཤེས། ལྟད་མོ་གསར་པ་ག་པར་ག་རེ་ར་ཞིག་སླེབས་ན་ལྟད་མོ་གསར་པ་ཞིག་བལྟས་ན། ཨ་མ་ལགས། ང་ཀུ་ཤུ་14་ཟོས་ཡོད་པས། ང་ནི་ད་ཉིན་ཞིབ་ཀུ་ཤུ་14་ཨེ་ཕ་གིར་བཞག་བཞག་ཡོད། ལེན་ག་རྒྱུག་ཨ་བུ་མོ་ར་མགོ། ལེས་ལེས་སོང་། ལེས་སོང་གི་ང་། ཀ་པ་ལ། དེ་རེད་པས། རེད་རེད། དེ་རེད་དོ། ཨ་མའི་ནོར་བུ། ཨ་མའི་ཀུ་ཤུ་14་རང་ནང་སྐྱོ་དེ་རེད། ཁ་ཕྱེ་ཀུ་ཤུ་14་ཟོས་ཤག་ང་། ད་ཁ། ཡ། ང་དེ་ལ་མེད་ཀུ་ཤུ་14། འོ་ཙི་དེ་ཨ་མས་ཉོས་འདུག་ཨ་ནི་ཀུ་ཤུ། ཀུ་ཤུ་ཡག་ཤོས་དེ་རེད་ས། དེ་ཤིམ་ལ་ཀུ་ཤུ་ན་ཅི་རེད་ས། གོང་ཆེན་པོ་ཞིག་ཞིག་ནི། དེ་ན་ལ་14་ལས་མང་ཡོད་ས། འོ་ཙི་ཀུ་ཤུ། དེ་འདྲ་ཞིག་ཉོས་ནས་ལས་ད་དུང་འདོད་པ་ཁེངས་མི་འདུག་གས་བུ་མོ་རང་ནི། འོ་ཙི། ཀུ་ཤུ་ཉོས་ས་རུ་བོ་དེ་འཇིག་ཁ་པར་བཏང་རྗེས། ཨ་མས་ཀུ་ཤུ་ཉོ་ག་ཕྱིན་པས་ནི་ཀུ་ཤུ་ཉོས་ལ་ནི་ཀུ་ཤུ་ཉོ་དགོས་ར་ལིང་ཉོས་ན་ཡང་ཤེས་ཤེས་བཏང་དགོས་ར། འོ་ཙི། དེང་སང་སྤུ་གུ་ནི་བུ། ཀུ་ཤུ་ཉོས་ན་ཡང་ཀུ་ཤུ་བྱིན་མི་སོང་། འདྲེ་མེད་ཨེ། ང་ག་རེ་དགོས་ད་རང་། ཀུ་ཤུ་14་ལ་ནི་ཨའི་ཕོན་14་ལ་ཡིན་གསར་པ་ཐོན་རྒྱུ་དེ་ད་ལོ། ཀུ་ཤུ་ཟ་ཡ་14་ལ་ནི་ཨ་མ་ལགས་ཁྱེད་རང་ནི་རྒན་གོག་ཆགས་ནི་ད་རྦད་དེ་ཧ་གོ་གི་མ་རེད། མ་གཞི་ནས་ང་ཚོའི་འཛིན་གྲྭའི་ནང་སྤུ་གུ་ཚང་མ་ལོ་ཨའི་ཕོན་གསར་པ་འཁྱེར་འདུག་ང་གཅིག་པོ་འདྲ་འཁྱེར་ཞིག་དེ་ཁ་པར་དེ་འདྲས་ང་ནི་མིའི་དཀྱིལ་ལ་ངོ་རེ་ཚ་ཡོད་འདུག་དེ་ཁ་པར་སླེབས་དུས་ཤིག་ད་ཁུག་ཁུག་དེ་བ་ཅིག་ཕྱིན་རྗེས་གླེང་གི་ཡོད་མ་གཞི་མི་ཚང་མ་ལོ་སི་མཱར་ཊི་ཕོན་འདུག་ང་གཅིག་པོ་ཅིག་འདྲ་འཁྱེར་དེ་ནི་ངོ་རེ་བྱས་ཚ་གི། ཀུ་ཤུ་14་ཁ་པར་ལག་ཐོག་ཁ་པར་ཨེ། འོ་ཙི་ག་ཚོད་རེད་ནི། 100000་ཙམ་རེད་ས། 100000། ཨ་མ་མེད་ན་100000། ད་ཨ་མ་ག་ནས་ལེན་ག་འགྲོ་རེད། རང་སློབ་ཡོན་དེ་ལས་བེད་དེ་རོགས་པ་གནང་དང་གཞུང་ལ་ཕར་སྦྱིན་བདག་འཚལ་ནི་བེད་དེ། ཨ་མ་ནི་བེད་དེ་དངུལ་མེད་པ་ནི། ད་རང་དཀའ་ལས་རྒྱབ་རྒྱབ་རྒྱབ་ཕ་མས་ཕར་རོགས་པ་འཚལ་ཚུར་རོགས་པ་བྱས་ནས་ནི་ཕར་སྦྱིན་བདག་འཚལ་ཚུར་སྦྱིན་བདག་འཚལ་རང་མཐོ་སློབ་འགྲོ་ཐུབ་དེ་ནི། སོ་སོ་སྐྱེས་པ་བཟང་པོ་ཡིན་བསམ་བྱས་སློབ་སྦྱོང་ཡག་པོ་བྱེད་དགོས། མ་གཞི་འདི་འདྲ་ག་འདྲ་རེད། མ་གཞི་ནས་འཛིན་གྲྭའི་ནང་མི་འཛིན་གྲོགས་འདི་ཚོ་ལ་ཀུ་ཤུ་རྟགས་ཅན་ཁ་པར་14་ཉོས་ཤག་རང་ཉོ་དགོས་ཁྱབ་ཁོག་མ་རེད་ད། མི་ཚོ་ནི་དཔལ་འབྱོར་གནས་སྟངས་ཡག་པོ་ཡོད་རྒྱུ་རེད་པ། སོ་སོའི་ཕ་མ་གནས་སྟངས་ག་འདྲ་ཡོད་མེད་སོ་སོས་ཧ་གོ་གི་རེད་པ། འདི་འདྲ་ག་འགྲན་བསྡུར་བྱེད་རྒྱུ་མ་རེད། འགྲན་བསྡུར་བྱེད་དགོས་ཡོད་ཡིན་ན་ནི། སློབ་སྦྱོང་སྒང་ལ་ཀུན་སྤྱོད་སྒང་ལ། འདི་འདྲ་ཡག་ཡག་ཐོག་ནས་འགྲན་བསྡུར་བྱེད་དགོས་རེད། མ་གཞི་འདི་འདྲ་ཅ་ལག་གཅིག་ཉོས་ཤག་གཉིས་ཤག་འགྲན་བསྡུར་བྱས་ན་འཛམ་གླིང་འདི་ག་རང་བྱེད་ན་བྱེད་ཚར་མ་རེད་ད། ཧ་གོ་སོང་ངས། སོ་སོ་ཇོ་མ་ལས་ཀ་རེ་འཚོལ་ནི་གླ་ཆ་གླ་ཕོགས་རྒྱབ་དུས་ཙམ་པ་ཡིན་པ་ན་ནི་ག་རེ་ཉོས་ནའི་འགྲིག་གི་རེད། རང་ཀུ་ཤུ་10་ཉོས་ནའི་15་ཉོས་ནའི་20་ཉོས་ནའི་ལས་ཨ་མ་དང་པ་ཕ་བསམ་འཆར་མེད། ད་ལྟ་སློབ་སྦྱོང་བྱེད་དུས་སློབ་སྦྱོང་ཡག་པོ་བྱས། དེ་འདྲའི་འགྲན་བསྡུར་ག་པར་བྱས་ཡོད་རེད་ད། སོ་སོའི་ཕ་མ་གནས་སྟངས་འདི་ནི་ཧ་གོ་གི་རེད་པ། ག་འདྲ་ཡོད་མེད། ཞིང་ལས་དེ་བྱས་ཡོང་སྒོ་གཞན་པ་མེད་པ་ནི། རང་མཐོ་སློབ་འགྲོ་ཡའི་སློབ་ཡོན་དེ་ཡིན་པ་ནས་སྦྱིན་བདག་ལ་རེ་བ་བརྒྱབ་བྱས་ནི་རག་རྒྱུ་རེད་པ། ཡག་པའི་ཐོག་བསམ་བཏང་དགོས་རེད། ཧ་གོ་སོང་ཨ། དེ་འདྲ་འགྲན་བསྡུར་ག་པར་བྱས་རོགས་ཙི། ཤིང་ཏོག་མང་ཟ་དགོས་རེད་ནི། གཟུགས་པོ་ལ་ཕན་གྱི་རེད། གཟུགས་པོ་ཡག་པོ་ཡོད་ན་སློབ་སྦྱོང་ཡག་པོ་བྱེད་ཐུབ་ཀྱི་རེད། ཧ་གོ་སོང་ངོ་བུ་མོ། འོ་ཙི་དེང་སང་ཕྲུ་གུ་ནི། ཨ་མའི་ཐུག་པ་ཞིམ་པོ་ཞིག་བསྐོལ་ག་འགྲོ་དེ་ལས། ལྷན་རྒྱས་ཚོ་ཁམས་བཟང་། དེ་རིང་གི་བརྙན་ཐུང་འདི་ཡིན་པ་ཡིན་ན་ཨ་ནི་ཅིག་སྟབས་མ་འདྲ་ཅིག་ངས་ད་ད་ལྟ་བར་དུ་བརྙན་ཐུང་བཟོས་བྱས་ཚང་མ་ལོ་འདྲ་པོ་འདྲ་པོ་ཞིག་འདུག་ཨ། ཅིག་དཔེ་བཟོས་བྱས་ཨ་ནི་དེ་རིང་ཡིན་པ་ཡིན་ན་མ་འདྲ་ཅིག་ཡིན་པའི་ཁུལ་རེད། ད་ང་རང་ངོས་ནས་ད་ཨོ་ཞེས་དུས་ཚོད་བཏོན་བྱས་ཅིག་བཟོ་ག་བྱས་པ་བྱས་ཙང་དེ་རིང་བརྙན་ཐུང་འདི་ཁྱེད་རང་ཚོ་ལ་ནི་གཟིགས་མོ་སྤྲོ་པོ་ཡོང་བའི་གུས་མོ་ངའི་ངོས་ནས་རེ་བ་ཞུ་ཡ་ཡིན་ད། ཨ་ནི་དེ་ནས་ད་དེ་རིང་གི་བརྙན་ཐུང་འདི་བཟོ་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཡིན་ལབ་ཡིན་ན། ད་སྤྱིར་བཏང་སྔོན་མ་ང་སློབ་གྲྭ་ནས་བྱས་འདི་འདྲའི་གཏམ་བརྗོད་འདྲ་འཁྲབ་ཡས་དགའ་པོ་བྱས་པ་བྱས་ཙང་སྔོན་མ་ནས་འདྲ་བསམ་སོང་བ། སེམས་ནང་འདྲ་ཅིག་བཟོ་དགོས་བཟོ་དགོས་བསམ་ད་ནོར་དུ་ལྷག་སོང་། ཨ་ནི་དེ་རིང་དུས་ཚོད་བཏོན་བྱས་ངས་འདུག་བརྙན་ཐུང་ཅིག་མདོར་བསྡུས་རེ་ཅིག་བཟོས་པའི་སྐད་ཆ་རེད། ཨ་ནི་བྱས་ཙང་དེ་རིང་བརྙན་ཐུང་འདི་ཨ་ནི་ཁྱེད་རང་ཚོ་གཟིགས་མོ་སྤྲོ་པོ་ཡོང་བའི་རེ་བ་ཡོད། ཨ་ནི་གལ་སྲིད་ཡག་པོ་བྱུང་མེད་པ་ཡིན་ན་ཁྱེད་རང་ཚོ་མཆན་བྲིས་གནང་དང་། ཨ་ནི་ཡང་ངས་འགྱུར་བ་བཏང་ཡོད་རེད་བ། ཨ་ནི་འདི་ག་ལ་ཁ་སྣོན་རེ་བྱས། ག་རེའི་ཐོག་ནས་འགྱུར་བ་བཏང་དགོས་འདུག་བསམ། ཡར་རྒྱས་བཏང་དགོས་འདུག་བསམ་འདུག་བྱས་ནས་ཡང་ག་ལེ་ག་ལེ་ཡར་རྒྱས་འགྲོ་ཡས་ཀྱི་ཨ་ནི་གར་སྟེགས་ཅིག་རེད་བ། ཡུ་ཊུབ་ལས་དེ་ཡང་ང་ཚོ་ནོར་འཁྲུལ་མང་པོ་བཟོ་གི་འདུག་བ། ཡིན་ནའི་ལས་ཨ་ནི་རྗེས་ལ་གཟབ་གཟབ་སིག་སིག་བྱས་མ་ནོར་བྱས་ད་ས་བྱས། འོ་འདིར་ཤ་ཁོ་ན་ཚོ་ཨ་ནི་དེ་རིང་གི་གཏམ་བརྗོད་ཐུང་ཐུང་འདི་བཟོ་དགོས་པའི་དགོས་པ་རྒྱུ་མཚན་གཙོ་བོ་དེ་ག་རེ་འདུག་ལབ་ཡིན་ན། ད་ང་རའི་སེམས་ནང་ཡིན་པ་ཡིན་ན། སྤྱིར་བཏང་ད་ང་རང་ཡིན་པ་ཡིན་ནའི་ལས་དེ་བོད་ནས་སླེབས་བྱས་ནས་རྒྱ་གར་ནང་ལ་སུ་ཇཱ་སློབ་གྲྭ་འཛིན་རིམ་OC1་ནས་བྱས་འཛིན་གྲྭ་12་ཐོན་གོ་པལ་པུར་ལ། ཨ་ནི་དེའི་རྗེས་ནས་ད་ལྟ་སྦེང་ལོར་ལ་སེན་ཇོ་སེབ་མཐོ་སློབ་ནང་ལ་ཨ་ནི་ལོ་5་སློབ་སྦྱོང་བྱས། ཨ་ནི་དེའི་བརྒྱུད་རིམ་ནང་ཡིན་པ་ཡིན་ན་ད་སོ་སོ་བོད་ནས་སླེབས་དུས་གད་ཁུག་ཅོག་མ་རེད་པ། དེ་དུས་ཉམ་ཐག་ཉམ་ཐག་རེད་པ། བྱས་ཙང་ཨ་ནི་དེ་ནས་ང་ཚོ་ཁོར་ཡུག་ནང་ལ་ཏོག་ཙམ་དཔལ་འབྱོར་ཡག་གི་སྤུ་གུ་རེ་བྱས། དུག་ལོག་ཡག་གོན་མཁན་རེ་བྱས། ཟ་ཡ་མང་ཡོད་རྒྱུ་སྤུ་གུ་རེ་བྱས། དེ་ཚོ་ལ་ཡིན་པ་ཡིན་ན་ཡིད་སྨོན་ཞེ་དྲག་སྐྱེ་གི་འདུག་ཨ་ཙི་ཨ་ཙི་ང་ཕ་གིར་གོན་རྒྱུ་དུག་ལོག་དེ་འདྲ་བྱོས་ཤོག་བསམ། ཨ་ཙི་དེ་དངུལ་ཞེ་པོ་ཅིག་འདུག་ཨ་ནི་ཨ་ལུ་མོག་མོག་ཅིག་ཟ་ཡ་རག་ཤོག་བསམ་འདུག་བྱས་སེམས་ནང་ལ་འདྲ་ཤེའུ་འདུག་ཆུང་ཆུང་གི་དུས་ཡིན་པས། ཨ་ཙི་ཧོང་ཀོང་ཞིག་གོན་ཤག་ང་ལ་ཧོང་ཀོང་འདྲ་ཞིག་གོན་ཡ་ཡོད་ཤག་བསམ་འདྲ་བསམ་གི་འདུག་ཨ་མཐོ་སློབ་སླེབས་དུས་ཡིན་པས་ནས་རེད། ཨ་ནི་ད་འཛིན་གྲྭ་ནང་འཛིན་གྲོགས་ལབ་པ་མང་ཆེ་རྒྱ་གར་བ་ཚང་མ་ར་ཞིག་རྒྱ་གར་བ་བྱས་ཙང་རྒྱ་གར་དེ་ཚོ་ཡིན་པས་ན་དཔལ་འབྱོར་ཡག་པོ་འདུག་ཡང་ཕ་མ་དེ་ཚོ་སྤུ་གུ་ཆུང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 ་ལབ་རེད། ད་མཐོ་སློབ་སྤུ་གུ་ཁ་ཤས་ལ་མོ་ཊ་བཏང་ཡ་ཡོད་རེད། སྦག་སྦག་བཏང་ཡ་ཡོད་རེད། དེ་ནས་ཨ་ནི་ག་རེ་སྐེ་ལ་གསེར་ར་ཞིག་བཏགས། རྒྱ་གར་ཚོ་གསེར་བཏགས་ཡ་དགའ་པོ་འདུག་ཨ་ནི་དུག་ལོག་རྫིག་པོ་ར་ཞིག་གོན་འདྲ་བྱ་ཕྱིར་བ་བྱས་ཙང་། ཨ་ནི་འདྲ་བསམ་གི་འདུག་ཨོ་དེ་སྐྱིད་མདོག་ཁ་ལ་རྒྱ་གར་སྤུ་གུ་ཚོ་ནི་ཨ་ནི་ཕ་མ་འཁྲིས་ལ་ཡོད། སྐྱིད་མདོག་ཁ་ལ་ང་ནི་གད་ཁུག་ཞིག་མེད་འདྲ་བསམ་གི་འདུག་ཡང་ཆུང་ཆུང་གི་དུས་ཡིན་པ་ཡིན་ན་བྱས། འོང་དུ་བྱས་ནི་ངའི་མྱོང་ཚོར་འདྲ་ཡོད་རྒྱུ་བྱས་པ་བྱས་ཙང་ནི་དེ་རིང་གི་གཏམ་བརྗོད་ཀྱི་ངོ་བོ་ཐོག་ནས་ཁྱེད་རང་ཚོ་ལ་ག་རེ་ཞུ་ཡ་ཡིན་ལབ་ཡིན་ན། ད་སྤྱིར་བཏང་ང་ཚོ་ཡིན་པ་ཡིན་ན་སོ་སོའི་དཔལ་འབྱོར་གནས་སྟངས་ནི་མ་འདྲ་མ་འདྲ་ཡོད་རེད་པ། བྱས་ཙང་མཐོ་སློབ་ཐེབས་དུས་ཡིན་པ་ཡིན་ན་ཁྱེད་རང་ཚོས་འདིའི་སྒང་ལ་འགྲན་བསྡུར་མ་བཏབ་བྱས། ཨོ་འདི་ཨའི་ཕོན་རྫིག་པོ་ཞིག་འཁྱེར་ཤག་14་འཁྱེར་ཤག་12་འཁྱེར་ཤག་13་འཁྱེར་ཤག་ད་ང་ལ་ནི་རྡོ་ཁ་པར་ཅིག་མ་ཞིག་མི་འདུག་བསམ་ཉ་ཆགས་བསྡད་ཡོད་མ་རེད། གཙོ་བོ་ཆེ་ཤོས་ཀྱི་འགྲན་བསྡུར་བྱེད་ས་དེ་ག་རེ་ལབ་ཡིན་ན་མཐོ་སློབ་ནང་ཡིན་པ་ཡིན་ནའི་རེད། ད་ལྟ་ཁྱེད་རང་སློབ་ཕྲུག་ཡིན་པ་ཡིན་ནའི་སློབ་གྲྭ་ནང་ཡོད་རྒྱུ་སློབ་ཕྲུག་ཅིག་ཡིན་པ་ཡིན་ནའི་ལས་འགྲན་བསྡུར་བྱེད་གཙོ་བོ་ཆེ་ཤོས་དེ་ག་རེ་ཞུས་པ་ཡིན་ན། ད་ལྟ་སློབ་སྦྱོང་ཐོག་ནས་འགྲན་བསྡུར་གནང་དང་། ཁྱེད་རང་ཨང་དང་པོ་གཉིས་པ་གསུམ་པ་སློབ་སྦྱོང་སྐྱོ་ཚུལ་ནས་ལས་ག་རེ་ག་ལ་དེ་སྐྱོ་པོ་ཡོད་ནའི་དེ་ག་ལ་ཤུགས་རྒྱབ་བྱས་ཡ། ཡར་རྒྱས་འགྲོ་ཡས་ཀྱི་གོ་སྐབས་འདི་ཟིན་ཡས་དང་སོ་སོའི་ངོས་ནས་འབད་བརྩོན་གནང་རོགས་གནང་། མཐོ་སློབ་ལ་ཡོད་པ་ཡིན་ནའི་ལས་ཨ་ནི་མཐོ་སློབ་འཛིན་གྲྭ་ཚར་བའི་རྗེས་སུ་ད་ལྟ་curriculum activities ལབ་འདུག་མཐོ་སློབ་ནས་ཨ་ནི་གོ་སྐབས་མང་པོ་ཞིག་གནང་འདུག་ཨ་ནི་སྤོ་ལོ་རྩེ་ཡིན་པ་ནའི་རེད། གཞས་འཁྲབ་ཡིན་པ་ནའི་རེད། གཞས་བཏང་ཡིན་པ་ནའི་འཛུལ་ཞུགས་བྱས་འདྲ་མི་འདྲ་ཡོད་རེད་པ། ཡི་གེ་ཀམ་པུ་ཊར་སྦྱང་ཡ་དང་ལ་སོགས་པ་འདྲ་མི་འདྲ་ཡོད་རེད་པ། དེ་ཚོའི་ནང་འཛུལ་ཞུགས་གནང་བྱས་ཨ་ནི་སོ་སོ་ག་རེ་ག་ཡར་རྒྱས་བཏང་ཐུབ་འདུག་འདུག་བྱས་ནས་ཨ་ནི་འགྲན་བསྡུར་དེ་ཚོའི་སྒང་གནང་བ་ཡིན་ན་ཡག་པོ་ཞེ་དྲག་འདུག་བསམ་འདུག་དེ་ནང་བཞིན་གྱི་ཨ་ནི་ད་ལྟ་མཐོ་སློབ་དང་སློབ་གྲྭའི་སྐབས་ཀྱི་གོ་སྐབས་ཞིག་འདུག་ཨ། དེ་གསེར་ལས་དཀོན་པ་རེད་ཤག་དངོས་གནས་ཁོ་རང་ཨ་ནི་མཐོ་སློབ་དང་སློབ་གྲྭའི་ནང་ལ་ཨ་ནི་སོ་སོ་ག་རེའི་ཐོག་ནས་ཡར་རྒྱས་བཏང་ཨ་ནི་མ་ཤེས་ཚང་མ་རྒན་ལགས་སྐད་ཆ་དྲིས་ན་ཨ་ནི་རྗེས་མ་སོ་སོ་ལས་ཀའི་སྒང་ལ་ཅིག་སླེབས་ཚར་བ་ཡིན་ན་ཨ་ནི། སྔོན་མ་སློབ་གྲྭ་དང་མཐོ་སློབ་ནང་ཡོད་རྒྱུ་གི་གོ་སྐབས་ནང་བཞིན་ཡོད་མ་རེད་པ། བྱས་ཙང་ཨ་ནི་སོ་སོའི་ད་མཐོ་སློབ་ཐད་མཁན་གྱི་ཨ་ཝ་དང་སློབ་གྲྭ་ཐད་མཁན་གྱི་ཨ་ཝ་གཅུང་པོ་དང་གཅུང་མོ་ཁྱེད་རང་ཚོ་ཡིན་མིན་དུས་ཚོད་དམ་འཛིན་གནང་བྱས་ཨ་ནི་སོ་སོ་ཡར་རྒྱས་ག་པར་བཏང་དགོས་དང་གང་ཅིའི་ཐད་ནས་རྒན་ལགས་ཀྱི་སློབ་དེབ་སྒང་བསླབ་ཡས་ཀྱི་སློབ་ཚན་དེ་གཅིག་པུ་མིན་བྱས་གང་ཅིའི་ཐོག་ནས་ཡར་རྒྱས་བཏང་རོགས་གནང་། ཨ་ནི་རྗེས་མ་སོ་སོ་ལས་ཀ་ཡག་པོ་ཞིག་རག་སོང་སློབ་གྲྭ་ཐོན་སོང་ན་ཨ་ནི། སོ་སོའི་པེ་ཤག་འདི་ག་རེ་ཉོས་ནའི་འགྲིག་གི་རེད། འོང་འདི་རེད་ཤག་ཨ་ནི་དེ་རིང་གི་ལེ་ཚན་འདི་ཁྱེད་རང་ཚོ་དགའ་པོ་ཡོང་པའི་རེ་བ་ཡོད། ཨ་ནི་སློབ་ཚན་གྲོལ། སློབ་ཚན་གྲོལ།